དེ་བསམ་བློ་བཏང་ན་ག་འདྲ་དགོས་ཀྱི་ཡོད་རེད་ཟེར་འདི་པ་ནས་སྤོ་རྨོ་ཁ་ཤས་ཅིག་དེ་འདྲ་ལབ་ཀྱི་འདུག་ད་ལྟ་ང་ཚོ་སྒྲུབ་དཔོན་མཁན་པོས་ང་ལ་ཐུགས་སྲས་ཟེར་བཀའ་གནང་སོང་། ད་དེ་ངས་མདོར་བསྡུས་ཞུ་གི་ཡིན། སྤྱིར་བཏང་མ་གཞི་བཛྲ་གུ་རུ་བགྲང་སྟངས་ཟེར་ནས་སོ་སོ་གང་ཡོད་མ་རེད། ད་ལྟ་གོང་དུ་ཞུས་པ་ད་ག་རང་རེད། ཡིན་ན་ཡང་ཁྱེད་རང་ཚོ་ལས་དང་པོ་པ་ཡིན་པ་སོང་ཙང་གཅིག་གི་ལྷ་སྒོམ་སྟངས་སྔགས་བསགས་སྟངས་ལ་ཡ་དེ་ཙམ་ཞིག་གི་གོམས་གཤིས་མེད་པ་ཡིན་ན། ད་ལྟ་འདིའི་སྐབས་སུ་ག་རེ་བསམ་བློ་བཏང་ཆོག་གི་རེད་ཟེར་ན། ད་ནི་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཟེར་དེ་ཚང་མས་ཤེས་ཀྱི་ཡོད་རེད། ད་ལྟ་འདི་ན་སྐུ་ཐང་མཇལ་འདུག་པ། ད་འདི་གུ་རུ་རིན་པོ་ཆེ་ད་མ་རེད། འདི་སྐུ་ཐང་རེད་བ། སྐུ་ཐང་གི་རི་མོ་རེད། གུ་རུ་རིན་པོ་ཆེ་གི་རི་མོ་རེད། གུ་རུ་རིན་པོ་ཆེ་གི་གཟུགས་བརྙན་རེད། གུ་རུ་རིན་པོ་ཆེ་ཞེས་ཞུ་ཡ་འདི་ག་རེ། ང་རང་ཚོའི་སེམས་ལ་ཡ། ཨ་ནི་ཅིག་རྣམ་རྟོག་གི་ཉོན་མོངས་པའི་དྲི་མ་ཐམས་ཅད་སྤངས། འདོད་ཆགས་སྤངས། ཞེ་སྡང་སྤངས། ཁོང་ཁྲོ་སྤངས། ང་རྒྱལ་སྤངས་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡིན་ན་གུ་རུ་རིན་པོ་ཆེ་དངོས་གནས་དེ་དེ་རེད། ཡ་འདུག་བ། ཡིན་ན་ཡང་ད་ང་རང་ཚོ་གུ་རུ་རིན་པོ་ཆེ་ཟེར་དེ་ཐད་ཀར་ལ་ཡང་མཇལ་ཐུབ་ཀྱི་མེད་པ་ཡིན་དུས། དེའི་རྐྱེན་འདྲ་པོ་དེ་ད་སྐུ་ཐང་དང་སྐུའི་ཅིག་འདུག་ཟེར་གཟུགས་བརྙན་དེ་ཚོ་མཇལ་ཡོད་པ་འདི་རེད། ད་འདི་འདྲ་ཅིག་གུ་རུ་རིན་པོ་ཆེ་ཟེར་ཡ་དེ་སྤྱིར་སངས་རྒྱས་ཐམས་ཅད་ཀྱི་དང་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོ་དེ་གུ་རུ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། འོ། དེ་ནས་ཆོས་དབྱིངས་གནས་སུ་ལ་ཡ་ཀུན་ཏུ་བཟང་པོ་ཡང་གུ་རུ་རིན་པོ་ཆེ་རེད། ལོངས་སྐུ་རྡོ་རྗེ་སེམས་དཔའ་ཡང་གུ་རུ་རིན་པོ་ཆེ་རེད། རྡོ་རྗེ་གདན་ལ་མངོན་པར་སངས་རྒྱས་མཁན་གྱི་བདག་ཅག་གི་སྟོན་པ་ཡང་གུ་རུ་རིན་པོ་ཆེ་རེད། དེ་ཚང་མ་དེ་གུ་རུ་རིན་པོ་ཆེ་སྟེང་ལ་གྲུབ་བསྡད་ཡོད་ས་ནས་ད་ལྟ་ང་ཚོ་དེའི་བཀའ་ཐང་བསྡུས་པའི་ནང་ལ་ཡོད་པ། དེ་ཚང་མས་ཤེས་ཀྱི་ཡོད་རེད། སྤྱན་རས་གཟིགས་ཡང་གུ་རུ་རིན་པོ་ཆེ་རེད། ལོགས་སུ་གྱུར་པ་ཡོད་མ་རེད། ང་ཚོ་དཀོན་མཆོག་སྤྱི་དོན་འདོན་ཡོང་དུས་ཡང་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཆོས་ཉིད་དོན་ལ་ཆ་ལུགས་མི་མངའ་ཡང་། ཡིན་ན་ཡང་། དེ་ནས་ཐབས་ལ་མཁས་པའི་ཐོག་ནས་འགྲོ་བ་སྐྱོང་བའི་ཆེད་དུ་ལ་ལ་སྤྲུལ་སྐུ་གི་རྣམ་པ། ལ་ལ་ལོངས་སྐུ་གི་རྣམ་པ། ལ་ལ་ཞི་བའི་གི་རྣམ་པ། ལ་ལ་ཁྲོ་བོའི་གི་རྣམ་པ། ལ་ལ་ལ་ཞི་མ་ཁྲོ་གི་རྣམ་པ་ལ་སོགས་པ་མང་པོ་ཡོང་བསྡད་ཡ་དེ་གདུལ་བྱ་འདུལ་བའི་ཐབས་ལ་ཡོང་གི་ཡོད་རེད་མ་གཏོགས། ལྷ་མཆེ་བ་གཙིགས་བསྡད་མཁན་དེ་འདྲའི་བདེན་པ་གྲུབ་བསྡད་མཁན་ཡོད་མ་རེད། ལྷ་འཛུམ་བསྟན་བསྡད་མཁན་བདེན་པ་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཐབས་ལ་མཁས་པའི་ཐོག་ནས་གདུལ་བྱ་སྐྱོང་བ་ལ་ད་སྤྲུལ་སྐུ་དང་ལོངས་སྐུ་གི་རྣམ་པ་སྟོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་དེ་ཨ་ནི་ལྷ་གཞན་ལས་ཀྱང་ཐུགས་རྗེ་མྱུར་བ། ཐུགས་རྗེ་ཟབ་པ། ལྷག་པར་དུ་དུས་དེང་སང་སྐབས་སུ་ང་རང་ཚོ་ལ་ཡང་ལུས་ལ་ན་ཚ། སེམས་ལ་སྡུག་བསྔལ། ད་ག་ནང་བཞིན་གྱི་ལྷ་དང་འདྲེ་དང་འབྱུང་པོ་གདོན་དང་མི་མ་ཡིན་ལ་སོགས་པ་མང་པོ་ཅིག་དེ་ཚོ་ཡོད་དང་ཡོད་མ་རེད། དེ་ཡིན་ནའང་ང་ཚོ་ད་ཅིག་གི་བླ་མ་ཚོ་སྐྱག་ལང་བཏང་བཞག་རེད་བ། ད་མདང་དགོང་མཚན་ལ་གཉིད་ཁུག་མ་སོང་ཟེར་ན་ག་རེ་ཟེར་ན་ངས་མོ་ཞིག་རྒྱག་དགོས་ཟེར། འོ་ཡ་འོ་ད་ཁྱོད་ཁང་པའི་ནང་དུ་གདོན་ཆེན་པོ་ཞེ་པོ་ཞིག་འདུག་ག་འདྲ་ཞིག་འདུག་ཟེར་ན་དེ་མགོ་ཆེ་ཡ་ཞིག་འདུག་ད་ཁོ་རང་གཟུགས་པོ་ལ་ཡ་སྤུ་མང་བ་ཞིག་འདུག་ཞེ་སྡང་ཞེ་སྡང་ཚ་བོ་ཞེ་པོ་ཞིག་འདུག་ཡིན་ན་དེ་མཐོང་མཁན་དེ་ང་མ་གཏོགས་ཁྱེད་རང་མཐོང་གི་མ་རེད། དེ་ཡིན་དུས་ད་དངུལ་མང་ཙམ་སྤྲད་ན་ངས་མཐོང་རྒྱུ་ཡོད་པ་བཟོ་ཡོང་ཟེར་བ་ད་འདུག་དེ་འདྲ་ཡོང་གི་འདུག་བ། དེ་ནི་དེ་ལ་ད་རིམ་གྲོ་ཅིག་བབས་དང་མ་བབས་དུས་ཁོ་རང་དཔལ་འབྱོར་མེད་མཁན་ཐམས་ཅད་ནི་ད་ཁོ་རང་དགོངས་དག་ཟེར་ཏེ་དགོངས་པ་ཞུས་འགྲོ་ཡ་མ་གཏོགས་མེད་མཁན་དེ་འདྲ་རིམ་གྲོ་བབས་ཀྱི་འདུག་བ། དེ་འདྲ་ཡོང་གི་ཡོད་རེད། ད་དེ་རིམ་གྲོ་དེ་སུས་སྒྲུབ་པ་ཟེར་ན་ང་སླེབས་ཡོང་ཟེར་གྱི་རེད་བ། འོ་དེ་མ་གཏོགས་ངས་མ་གཏོགས་ལག་ཁྱེར་དེ་འདྲ་རེད་མི་འདུག་ཡིན་ན་ཡང་ག་ཚོད་སྤྲད་ག་ཟེར་དང་པོ་འོ་དེ་ཟེར་ནས་བླ་མའི་མགོ་སྐོར། སློབ་མ་ཡང་མགོ་འཁོར། ད་དེ་འདྲའི་དུས་ཚོད་མང་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་ལ་ཡང་ད་རྣམ་དཔྱོད་ཀྱི་ཤེས་རབ་མེད་པའི་དཀའ་ངལ་ཡོང་གི་ཡོད་རེད། ཆོས་ལ་ཡང་ཉམས་མྱོང་མེད། ཆོས་ལ་གོམས་གཤིས་མེད། ཆོས་ལ་ཡང་ཅིག་གི་མཐོང་གོམས་མེད་ཡོང་དུས་དེ་ལས་མི་གི་མགོ་སྐོར་ན་ཡང་ལས་སླ་པོ་འདུག་ག་ཅིག་ཁ་བདེ་པོ་བཤད་མཁན་ཅིག་དང་ཅིག་གི་ཞེད་སྣང་བསྐུལ་ན་ཡང་བསྐུལ་ཆོག་ཆོག་དཔེ་ལེགས་བཤད་ན་ཡང་བཤད་ཆོག་ཆོག་མགོ་སྐོར་ན་ཡང་སྐོར་ཆོག་ཆོག་ཅིག་ཡོང་བསྡད་ཡ་དེ་སོ་སོས་ཆོས་ཉམས་ལེན་མ་བྱས་པའི་གི་ད་ནོར་འཁྲུལ་དེ་ནས་བྱུང་བ་རེད། སློབ་སྦྱོང་ཡག་པོ་བྱེད། ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན་མི་གི་མགོ་སྐོར་གྱི་མ་རེད་ལ་སྐོར་ཐུབ་ཀྱི་མ་རེད། མགོ་སྐོར་ལ་ཚུད་ཡ་གོ་སྐབས་ཁོ་ན་ཡོད་མ་རེད། དེ་ལྟར་ན་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་ཟེར་ཡ་གི་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་དེ་དེ་བཤད་ཡོད་རེད། ང་ཚོ་དུས་རྒྱུན་ཟེར་གྱི་ཡོད་པ། དཔེ་ཆ་ལྟ་ཡ་བཤད་གྲྭའི་ལས་ཀ་རེད་མ་གཏོགས་ང་ཚོ་དཔེ་ཆ་ག་རེ་ལྟ་ཟེར་གྱི་ཡོད་པ། འོ་ནོར་འཁྲུལ་དེ་ནས་ཡོང་གི་ཡོད་རེད། དཔེ་ཆ་ལྟ་ཡ་བཤད་གྲྭའི་ལས་ཀ་མ་རེད། དཔེ་ཆ་ལྟ་ཟེར་ཡ་དེ་ཚང་མས་ལྟ་དགོས་ཀྱི་ཡོད་རེད། ལྟ་བ་སྒོམ་པ་སྤྱོད་པ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད། ཐམས་ཅད་མཁྱེན་པའི་གི་ཡོན་ཏན་དེ་ང་རང་ལ་ཐོབ་དགོས་ཀྱི་ཡོད་ན། ཐོས་པ་བྱེད་དགོས་ཀྱི་རེད། བསམ་པ་བྱེད་དགོས་ཀྱི་རེད། སྒོམ་པ་བྱེད་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་བྱེད་མཁན་དེ། ཐོས་བསམ་ཟེར་མཁན་དེ་བཤད་གྲྭ་བའི་གི་ལས་འགན། སྒོམ་ཟེར་མཁན་དེ་སྒྲུབ་གྲྭ་བའི་ལས་ཀ། ཚོགས་གྲྭ་ཟེར་བའི་སྐབས་སུ་ལ་འདོན་པ་འདོན་ཡ་གཅིག་པུ་དེ་འདྲ་མ་རེད། དེ་ལུགས་སྲོལ་ལས་ཉམས་སོང་བ་རེད། གང་ཟག་གཅིག་སངས་རྒྱ་བ་ལ་བཀའ་གདམས་པའི་ཉམས་ལེན་ཐམས་ཅད་དེ་ག་རེ་མ་གི་ཆོས་འདུལ་བ་ནས་བཟུང་སྟེ་རྙིང་མའི་དུས་ཀྱི་འཁོར་ལོའི་བར་དུ་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་ཆོས་གོས་གཅིག་གི་ནང་ལ་ཡ་མ་འགལ་བའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་པ་ཡིན་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་དེ་བཀའ་གདམས་པའི་ཉམས་ལེན་དེ་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ད་ང་ཚོ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ལ་གསོལ་བ་བཏབ་པ་ཡིན་ན་བར་ཆད་ཡོང་གི་མ་རེད། གདོན་ཡོད་མ་རེད། ཀླུ་ཡོད་མ་རེད། གནོད་སྦྱིན་ཡོད་མ་རེད། འདྲེ་ཡོད་མ་རེད། འབྱུང་པོ་ཡོད་མ་རེད། འདྲེ་དང་འབྱུང་པོ་ཟེར་ཡ་དེ་སོ་སོའི་སེམས་དེ་རེད། མི་བསམ་དགུ་བསམ། མི་དྲན་དགུ་དྲན། མི་ལ་ཡ་ཁོག་པ་ནག་པོ་བྱེད་ཡ། བསམ་པ་ངན་པ་བྱེད་ཡ། སྦྱོར་བ་རྩུབ་པོ་བྱེད་ཡ། མི་ལ་མགོ་སྐོར་ཡ་གི་བསམ་བློ། འོ་མི་ལ་ཡ་གནོད་སེམས་འཆང་ཡ། བརྣབ་སེམས་འཆང་ཡ་ལ་སོགས་པའི་གི་ཕྱིན་ཅི་ལོག་པའི་གི་རྣམ་རྟོག་མང་པོ་ཞིག་འདུག་བ། འོ་འདྲེ་དེ་རེད། འབྱུང་པོ་དེ་རེད། གནོད་སྦྱིན་དེ་རེད། དེ་ཡོད་ཚར་བའི་གཞུག་ཏུ་དེ་འདྲེ་མཐོང་དེ་མཐོང་གི་རེད་བ། ག་རེ་ཟེར་ན་ང་རང་འདྲེ་རེད་བ། དེ་འདྲེ་གི་འདྲེ་མཐོང་གི་རེད་བ། འོ་དེ་རེད། ད་དེ་འདྲ་མེད་མཁན་དེ་གི་འདྲེ་མཐོང་གི་མ་རེད། གང་ཟེར་ན་ང་རང་འདྲེ་མེད་པ་ཡིན་དུས་དེ་འདྲེ་ག་བ་ལ་མཐོང་གི་མ་རེད་བ། དེ་འདྲེ་འདུག་ཟེར་ལབ་བསྡད་པ་ཡིན་ན་ཕན་གི་ཡོད་མ་རེད། ད་ཚག་ཚག་ཁོབ་ཁོབ་ཟེར་འདི་འདྲི་བ་ལ་ཐག་ཐག་ཟེར་མཁན་དེ་ཚོ་འདྲེ་དེ་ང་རང་འདྲེ་ཡིན་པ་སོང་ཙང་དེ་འདྲེ་གི་ད་ང་གཉིས་གཅིག་པ་ཡིན་བསམ་དེ་སླེབས་ཡོང་བ་རེད། འོ་ཞེ་ལྡེ་མིག་དེ་འདྲ་བཏང་ལྷག་པར་ དུ་སྦྱིན་བདག་ཅིག་སླེབས་ཡོང་གི་འདུག་བསམ་བསམ་ཅིག་བྱུང་བ་ཡིན་ན། དེ་ནས་མིག་ཆེན་པོ་དང་ཙོག་ཙོག་ཅིག་བྱས། སྦྱིན་བདག་འཁྲིས་ལ་སླེབས་པ་ཡང་ཧ་མ་གོ་མདོག་མདོག་ཨམ་ཅོག་ནང་ལ་ཆ་ཚང་གོ་བསྡད་ཡོད་རེད། མ་ནས་ཡང་ཡོང་གི་ཡོད་པ། དེ་ཡིན་ན་ཡང་ད་འཁྲིས་ལ་སླེབས་ཡོང་དུས་ཙམ་པ་ལ་ཅོག་ཙེ་སྒང་ལ་མགོ་བཞག་ཡོང་དུས་ཞེད་སྣང་འདྲ་ཞིག་བྱེད་ག་བྱེད། ཡིན་གཅིག་མིན་ནས་གང་འཁྱེར་ཡོང་གི་ཡོད་ཆ་ཚང་ཤེས་ཀྱི་ཡོད་རེད། འོ་དེ་ཡིན་དུས་འོ་དེ་འདྲ་རེད་ཟེར་དེ། ཕར་ཕྱོགས་ག་རེ་བསམ་གི་རེད་ཟེར་ན། ཨ་ཙི་དེ་འདྲའི་ཆོས་པ་རྣམ་པར་དག་པ་ཞིག་འདུག་ང་ཡོང་པ་ཡང་ཤེས་མི་འདུག་ཅོག་ཙེ་སྒང་ལ་གཅིག་བཞག་པ་ཡིན་དུས་ཁོང་སྐྲག་སྣང་སྐྱེས་སོང་ཟེར་ཡ་ཅིག་ཡོང་གི་རེད་བ། ཡིན་ན་ཡང་སྐྲག་སྣང་གང་བྱུང་ཡང་སེམས་པ་ནང་ལ་དགའ་སིང་སིང་སྙིང་འདི་མགྱོགས་པོ་ཞེ་པོ་འཕར་གི་ཡོད་ད། ཕ་ཕ་ཕ་ཟེར་ནས། འོ་དེ་འཕར་བསྡད་ཀྱི་ཡོད་རེད། འོ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲའི་གི་དབང་དུ་མ་འགྲོ་བ་ཅིག་དེ་དགོས་ཀྱི་མི་འདུག་བ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་དངོས་གནས་དྲང་གནས་ཁོ་དགོས་ཀྱི་མེད་ན་དགོས་ཀྱི་མེད་པའི་རྣམ་འགྱུར་རང་བསྟན་དགོས་ཀྱི་ཡོད་རེད་མ་གཏོགས། ཁོག་པའི་ནང་ལ་དགོས་པ་ཅིག་ཁ་ནས་མི་དགོས་ཟེར་ན་དེ་ཕན་ཐོགས་མི་འདུག་ག་འོ་དེ་འདྲ་ཡིན་དུས་མི་གི་དཔང་པོ་ལ་ཆ་བཞག་ཡ་ཡོད་མ་རེད། འཇིག་རྟེན་པ་གིས་སྐྱབས་སུ་མཆིའོ་ཟེར་དེ་ལ་ཆ་བཞག་ཡ་གང་ཡོད་མ་རེད། རྣམ་འགྱུར་ཡག་པོ་ཅིག་བསྟན་པ་ཡིན་ན་དེ་རིང་སྐྱབས་སུ་མཆིའོ་རེད། སང་ཉིན་རྣམ་འགྱུར་ངན་པ་ཅིག་སྟོན་ན་ཁོ་ལྟས་ངན་རེད། ཏན་ཏན་གང་ཡང་ཡོད་མ་རེད། དེ་འཇིག་རྟེན་པ་ལ་ལྟ་ཡ་གང་མི་འདུག་མི་གིས་ང་ལ་བསྟོད་པ་ཡོང་ས་རེད། ཁོས་ང་ལ་སྨད་པ་ཡོང་ས་རེད། ངས་ཆོས་སྒྲུབ་དགོས་བསམ་ན་བྱབ་ཆུང་རེད། ཐབས་སྐྱོ་བོ་རེད། སྦྱིན་བདག་ངོ་སྲུང་ཡ་ཆེད་དུ་ཆོས་སྒྲུབ་པ་ཡིན་ན་ཐབས་སྐྱོ་བོ་རེད། དྲང་པོ་ཞུས་པ་ཡིན། དེ་ལ་ཕན་ཐོགས་མི་འདུག་ག་ག་རེ་ཕན་གི་རེད། དེ་ལ་དགོས་པ་མི་འདུག་གནས་སྐབས་འགྲིག་འགྲོ་གི་རེད། ཡིན་ན་ཡང་ཐོས་པ་བོར་ཡོང་དུས་དཀའ་ངལ་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་སྦྱིན་བདག་ངོ་སྲུང་དང་མིའི་ངོ་སྲུང་དང་། མིས་ཆོས་སྒྲུབ་ན་ང་ལ་གྲགས་པ་ཡོང་གི་རེད། ཆོས་མ་སྒྲུབ་ན་ང་ལ་མིང་ཆེན་ཡོང་གི་རེད། དེ་ཁྱད་པར་མི་འདུག་མིང་ཆེན་ཡོང་ན་ཡོང་། མིང་བསྟོད་པ་ཡོང་ན་ཡོང་། སྨད་པ་ཡོང་ན་ཡོང་། དགྲ་སྡང་བ་ཡོང་ན་ཡོང་། གཉེན་བྱམས་པ་ཡོང་ན་ཡོང་། ཁྱད་པར་མི་འདུག་ང་ཚོ་ཆོས་སྒྲུབ་ཡ་དེ་མི་ངོ་སྲུང་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད། ང་ཚོ་ཆོས་སྒྲུབ་ཡ་དེ་ག་རེ་ཟེར་ན་བདག་འཛིན་འདི་འདུལ་བའི་ཆེད་དུ་རེད། འོ་དེ་རེད། དེ་འདྲ་ཡིན་དུས་རྒྱལ་བ་སྲས་དང་བཅས་པ་ལ་ཐུགས་མཉེས་དགོས་ཀྱི་ཡོད་ན་ལག་ལེན་དེའི་ནང་ལ་འགྲོ་དགོས་ཀྱི་འདུག་རྒྱལ་བ་སྲས་དང་བཅས་པའི་དགོངས་དོན་སྒྲུབ་དགོས་ན་ང་ཚོ་ལག་ལེན་དེའི་ནང་ལ་འགྲོ་དགོས་ཀྱི་འདུག་དེ་རེད་མ་གཏོགས་མི་ཁ་སྐུར་འདེབས་ཟེར་ཡ་དེ་ལ་ཧ་ལས་གང་ཡོད་མ་རེད། ཆོས་པ་བཟང་པོ་ཅིག་ཡིན་ན་ཡང་སྐུར་བ་བཏབ་མཁན་གང་དེ་ཡོད་རེད། བཀྲ་མ་ཤིས་པ་བྱེད་བསྡད་མཁན་ཅིག་ཡིན་ན་ཡང་རྩོད་པ་ཡོང་བསྡད་རེད། ཁོ་རང་ལ་དགའ་མཁན་ཅིག་གིས་ཁོ་ལ་བསྟོད་པ་བཏང་གི་རེད། མ་དགའ་མཁན་ཅིག་གིས་ནི་ཆོས་ཡག་པོ་བསྒྲུབ་ན་ཡང་སྐུར་བ་བཏབ་བསྡད་ཀྱི་རེད། དེ་འཇིག་རྟེན་གྱི་འགྲོ་ལུགས་རེད། དེ་ཐམས་ཅད་ལ་ང་ཚོ་གདོང་ལེན་ག་བ་བྱེད་ཐུབ་ཀྱི་རེད། ང་ལ་མ་དགའ་མཁན་སུ་འདུག་ཁྱོད་གྲངས་ཀ་རྒྱབ་ཤོག་ཨ་ཟེར་ན་གྲངས་ཀ་རྒྱབ་ཚོད་ག་བ་ཡོད་རེད། དེ་ཚང་མ་ཁྱོད་ཐོ་ཡག་པོ་རྒྱབ་ཤོག་ཨ། ངས་ཁོ་བལྟས་ཡིན་གྱི་སང་ཉིན་འགུག་པ་ཞིག་འདོན་བཞིན་ཏག་ཏག་བཟོ་བཞག་ཡོད་ཟེར། དེ་རེད་བ། དེ་ཕན་ཐོགས་མི་འདུག་བ། བསྟོད་ར་བཏང་མཁན་ག་ཚོད་འདུག་སང་ཉིན་ཡིན་ན་ངས་སྟོན་མོ་ཡག་པོ་ཞིག་བཏང་ཟེར་ནས་ངས་ཁོ་ལ་རྔན་པ་ཅིག་སྤྲད་དགོས་ལ་དེ་ལ་ཕན་ཐོགས་གང་མི་འདུག་དཔེ་ཆ་གྲངས་མ་ཞིག་ཟ་ན་ནིང་ཁ་བཏང་བསྡད་ན་ཤེས་ཀྱི་མ་རེད། དེ་ཏན་ཏན་མི་འདུག་བ། ཁོ་བོར་བླུག་ཡ་དེ་གཅིག་པ་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་སྒྲུབ་པའི་དེའི་ཆེད་དུ་མ་རེད་དོ། མ་རེད་བ། དེའི་ཆེད་དུ་རྩ་བ་ནས་མ་རེད། གལ་སྲིད་དེའི་ཆེད་དུ་བྱས་པ་ཡིན་ན་ནོར་བ་རེད་དོ། གོང་ལ་བཞུགས་མཁན་བླ་མ་ཡིན་ན་རེད། འོག་ལ་བཞུགས་མཁན་གྱི་འབངས་ཡིན་ན་རེད། བར་ལ་བཞུགས་མཁན་གྱི་སུ་ཡིན་ན་རེད། ཐམས་ཅད་ཀྱིས་ཆོས་སྒྲུབ་སྟངས་དེ་ཤེས་དགོས་ཀྱི་འདུག་ང་ཚོ་ཆོས་སྒྲུབ་སྟངས་དེ་མི་ཁ་སྲུང་བསྐུར་བའི་ཆེད་དུ་མ་རེད། མི་གི་ངོ་སྲུང་གི་ཆེད་དུ་མ་རེད། སྐུར་འདེབས་དང་དེ་ཚོའི་གྲས་ཀྱི་ཆེད་དུ་མ་རེད། བསྟོད་ར་ཡོང་བའི་ཆེད་དུ་མ་རེད། ག་རེ་ཟེར་ན་རང་གིས་རང་ལ་ཤ་ཚ་དགོས་རེད། ང་